འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་ཞུ་རྒྱུའི་དགོང་དྲོའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོས་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཡོ་རོབ་ཀྱི་གྲོས་ཚོགས་འཐུས་མི་རྣམས་ཐེ་ཝན་ལ་རྒྱབ་སྐྱོར་མཚོན་ཆེད་སྐོར་སྐྱོད་ལ་ཕེབས་ཡོད་པ་རེད། རྡ་རམ་ས་ལར་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་བོད་པའི་སྒྱུ་རྩལ་བས་བཟོ་སྐྲུན་བྱས་པའི་གློག་བརྙན་ཐུང་བ་གསུམ་གཟིགས་འབུལ་ཞུ་བཞིན་ཡོད་པའི་སྐོར། སྲིད་དབང་སྒེར་གཅོད་པས་སོ་སོའི་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ལྟ་ས་GDP་ཨང་ཀི་རྫུན་མ་བཟོ་བཞིན་ཡོད་པ་ཞིབ་འཇུག་བརྒྱུད་བཤད་ཡོད་པའི་སྐོར་དང་གནས་ཚུལ་གཞན་འགའ་ཤས་སྙན་སྒྲོན་ཞུ་རྒྱུ་ཡོད། གཙོ་བོ་རྒྱབ་སྐྱོར་མཚོན་ཆེད་ཐེ་ཝན་ནང་རྒྱལ་ཁབ་གཞན་ནས་སྐུ་མགྲོན་མཚམས་མི་ཆད་པར་ཕེབས་བཞིན་འདུག་པས། ཡོ་རོབ་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་བདུན་ཕྲག་འདིར་ཐེ་ཝན་ལ་སྐོར་སྐྱོད་ལ་ཕེབས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཐེ་ཝན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་གསལ་སྟོན་བྱེད་རྒྱུ་དང་འབྲེལ། ཐེ་ཝན་དང་ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར། ཡུ་རོབ་ཁུལ་གྱི་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་ཁག་ཅིག་ཐེ་ཝན་ལ་ཕེབས་འབྱོར་གནང་ཡོད་པ་རེད། དེ་ཡང་ཡུཀ་རེན་དང་འཇར་མ་ནི། དབྱིན་ཡུལ་དང་ཀོ་སོ་བོ། ཅེཀ་སྤྱི་མཐུན་རྒྱལ་ཁབ་དང་སྦེལ་ཇམ། དེ་ག་ནང་བཞིན་ནེ་ཐར་ལན་སོགས་ནས་ཡིན་པའི་གྲོས་ཚོགས་འཐུས་མི་བརྒྱད་རེས་གཟའ་ཕུར་བུའི་ཉིན་ཐེ་ཝན་ལ་ཕེབས་འབྱོར་གནང་ཡོད་པ་དང་། ཁོང་རྣམ་པས་ཐེ་ཝན་གྱི་གྲོས་ཚོགས་འཐུས་མིའི་མཉམ་དུ་བསམ་ཚུལ་བརྗེ་ལེན་བྱེད་རྒྱུ་དང་། དེ་བཞིན་ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་དང་ཐེ་ཝན་བར་ལ་ཚོང་འབྲེལ་དང་མ་རྩ་འཛུགས་ཕྱོགས། དེ་ག་ནང་བཞིན་འཕྲུལ་རིག་ལག་རྩལ་སོགས་ཀྱི་ཐད་ལ་གྲོས་མོལ་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ཕྱི་ལོ་2020་ལོར་ཡུ་རོབ་ནང་རྒྱ་ནག་ཐད་ལ་གྲོས་ཚོགས་འཐུས་མི་སྣ་མང་གིས་གྲུབ་པའི་ཚོགས་པ་IPAC་ཞེས་པ་དེ་གསར་འཛུགས་བྱས་པའི་རྗེས་ནས་བཟུང་། ཁོང་རྣམ་པ་ཐེ་ཝན་ལ་གཞུང་འབྲེལ་ཐོག་ནས་འཚམས་གཟིགས་གནང་བ་ཐེངས་དང་པོ་དེ་ཡང་ཆགས་ཀྱི་ཡོད་པ་རེད། IPAC་མཐུན་ཚོགས་ཀྱི་འགན་འཛིན་སྐུ་ཞབས་རཱིན་ཧར་བུ་ཏི་ཀོ་ཧྥར་གྱིས་ཐེ་ཝན་དང་ཡུ་རོབ་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་ད་ཕན་ཕྱག་ལས་དུ་མ་ཞིག་གནང་བར་ཆེ་བསྟོད་ཞུ་རྒྱུར། ཐེ་ཝན་གཞུང་གིས་ཁོང་ལ་Grand Medal of Diplomacy་ཞེས་པའི་གཟེངས་རྟགས་ཡང་ཕུལ་ཡོད་པ་དང་། སྐུ་ཞབས་བུ་ཏི་ཀོ་ཧྥར་ཐེ་ཝན་ལ་འབྱོར་མ་ཐག་ཙམ་ལ་ཁོང་ལ་ཏོག་དབྱིབས་ནད་དུག་འགོས་ཁྱབ་བྱུང་བ་ཤེས་རྟོགས་བྱུང་སྟེ། ཁོང་གིས་མགྲོན་ཁང་ནང་ནས་དྲ་ལམ་བརྒྱུད་ནས་གཟེངས་རྟགས་དེ་བཞེས་ཡོད་པ་དང་ཆབས་ཅིག་གཏམ་བཤད་ཡང་གནང་ཡོད་པ་རེད། ལོ་སྔོན་མའི་འགོ་སྟོད་ལ་རྒྱ་ནག་གཞུང་གིས་གོང་ཞུས་གྲོས་ཚོགས་ཀྱི་ཚོགས་ཆུང་དེ་འགོ་ཁྲིད་མཁན་སྐུ་ཞབས་བུ་ཏི་ཀོ་ཧྥར་དང་། ནེ་ཐར་ལན་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཤོ་ཆོས་མ་གཉིས་ལ་ཉེས་ཆད་བཀལ་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་ཚོས་ཐེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིན་ཝིན་དང་། སྲིད་བློན་ཙེན་ཆེང་། དེ་ག་ནང་བཞིན་ཐེ་ཝན་གྱི་གྲོས་ཚོགས་ཚོགས་གཙོ་གཙོས་པའི་གནད་ཡོད་དཔོན་རིགས་ཁག་དང་མཇལ་འཕྲད་གྲོས་མོལ་གནང་རྒྱུའི་འཆར་གཞི་ཡང་ཡོད་པ་རེད། འཚམས་གཟིགས་འདི་དང་འབྲེལ་བའི་ཐོག་ནས་ཐེ་ཝན་ནང་གསར་འགོད་ལྷན་འཛོམས་ཤིག་སྐོང་ཚོགས་བྱས་པའི་སྐབས་སུ། སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་ཨེལ་སི་ཝན་ཧུབ་ཀྱིས་བརྗོད་དོན་བྱས་ན། We are all united around the belief. རྒྱ་ནག་གཞུང་གིས་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་དང་འགྲོ་བ་མིའི་ཐོབ་ཐང་ལ་གནོན་ཤུགས་སྤྲད་བཞིན་ཡོད་དུས། ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་ཚོ་མཉམ་རུབ་བྱ་དགོས་པ་དེ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་ནེ་ཐར་ལན་གྱི་གྲོས་ཚོགས་འཐུས་མི་ཤོ་ཆོས་མ་གིས་སྐབས་དེར་གསུངས་དོན་ལ། We have a message to Beijing, and I think ཐེངས་འདིའི་འཚམས་གཟིགས་དེ་དམིགས་ཡུལ་ངོ་མ་དེ་ནི་ཐེ་ཝན་ཟུར་ཕུད་བྱ་རྒྱུ་མེད་པ་དེ་རྒྱ་ནག་ལ་བརྡ་ལན་གཏོང་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཟླ་ཤས་གོང་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སིས་ཐེ་ཝན་ལ་འཚམས་གཟིགས་གནང་བའི་རྗེས་སུ། རྒྱ་ནག་གིས་ཐེ་ཝན་གྱི་ཉེ་འདབས་ལ་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེན་པོ་བྱས་པར་སོང་། ཡུ་རོབ་རྒྱལ་ཁབ་ཚོས་ཐེ་ཝན་གྱི་གནད་དོན་ལ་བློ་འཚབ་ཆེ་རུ་ཕྱིན་ཡོད་པ་དང་། དེ་ག་ནང་བཞིན་དེང་སྐབས་རྒྱ་ནག་གཞུང་གིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་མཉམ་ལས་བྱེད་བཞིན་པ་སོགས་ལ་བརྟེན་ནས། རྒྱ་ནག་གི་ཀུན་སློང་དང་བྱ་སྤྱོད་ཁག་ལ་ཡང་མི་བདེ་བ་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བཤད་དོན་ལ། དགོས་གལ་བྱུང་བ་ཡིན་ན། དྲག་པོའི་དམག་གི་ཐོག་ནས་ཀྱང་ཐེ་ཝན་རྒྱ་ནག་སྐམ་ས་དང་ཟླ་སྒྲིལ་གཏོང་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་དང་། ཉེ་ལམ་མཇུག་སྒྲིལ་བའི་དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་སུ་ཡང་སྲིད་འཛིན་ཤིས་ཀྱི་ལངས་ཕྱོགས་དེ་ནན་བཤད་བྱས་ཡོད་པ་རེད། 也一定能够实现。 རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་11་པའི་ཐོག་གློག་བརྙན་གྲགས་པ་རྣམས་གཟིགས་འབུལ་ཞུ་རྒྱུའི་ཁོངས་སུ་བོད་པའི་སྒྱུ་རྩལ་བས་བཟོ་སྐྲུན་བྱས་པ་གློག་བརྙན་ཐུང་བ་གསུམ་གཟིགས་ཕུད་དང་། གཞན་ཡང་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་དངོས་བྱུང་གློག་བརྙན་གཅིག་སྟོན་གྱི་ཡོད་པ་རེད། རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་སྙན་སྒྲོན་ཞུ་གི་ཡིན། རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་11་པ་དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་དུ་འདི་ཚེས་3་ཉིན་འགོ་འཛུགས་གནང་སོང་ལ། ད་རེས་ཀྱི་དུས་སྟོན་འདིའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་མི་འདྲ་བ་ཁག་ལས་གློག་བརྙན་དྲ་དྲུག་གིས་གཟིགས་འབུལ་ཞུ་རྒྱུའི་ཁོངས། བོད་པའི་སྒྱུ་རྩལ་བ་རང་གིས་བཟོ་སྐྲུན་བྱས་པའི་དུས་ཐུང་གློག་བརྙན་ཁག་གསུམ་དང་། གཞན་ཡང་ཐུགས་དམ་ལས་གཞིའི་ལས་དོན་དང་འབྲེལ་བའི་གློག་བརྙན་གཅིག་བཅས་སྟོན་གནང་རྒྱུ་ཡིན་པ་རེད་འདུག། ཕི་ཅར་ཕིལམ་འདི་འདྲའི་ད་ལོ་བོད་པས་བཟོས་པ་གཅིག་ཀྱང་མེད། ཡིན་ནའི་གློག་བརྙན་ཐུང་ཐུང་འདི་འདྲའི་གློག་བརྙན་གསུམ་ཡོད། བོད་པ་རང་གིས་བཟོས་པའི། རྩ་བའི་བོད་ནང་དུའང་སྒྱུ་རྩལ་པ་གྲགས་ཅན་མང་པོ་ཞིག་གིས་བཟོ་སྐྲུན་གནང་བའི་གློག་བརྙན་མང་པོ་ཞིག་བྱུང་དང་འབྱུང་བཞིན་པ་ལྟར། རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་སྟོན་ཐབས་ལ་འབད་བརྩོན་ཞུ་བཞིན་ཡོད་ནའང་། གནས་སྟངས་མང་པོ་ཞིག་གི་དབང་གིས་སྟོན་ཐུབ་ཀྱི་མེད་པ་བསྟན་འཛིན་བསོད་ནམས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། བོད་ནང་ལོགས་ནས་དེང་སང་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་འདི་འདྲའི་ཁ་ཤས་ཐོན་ཡོད་རེད་པ། ད་པད་མ་ཚེ་བརྟན་དང་སུན་ཐར་རྒྱལ་ཟེར་མཁན་ཁོང་ཚོའི་རིགས་རྒྱལ་སྤྱིའི་ནང་ལ་ཁོང་ཚོའི་གློག་བརྙན་སྟོན་གྱི་ཡོད་རེད། ད་ཡིན་ནའི་ང་ཚོས་ཁོང་ཚོའི་གློག་བརྙན་དེ་ཚོ་ཅིག་དེ་བསྟན་ཡག་གི་ཐབས་ཤེས་བཏང་དུས། ཁོང་ཚོའི་སེལ་སི་ཨེ་ཇེན་ཊི་ཡོད་རེད་པ། ད་ག་དུས་ཡིན་ནའི་ཅིག་པ་རུལ་ཅིག་ཡང་ཚོགས་པ་ཅིག་ཡོད་རེད། ཁོང་ཚོའི་གློག་བརྙན་དེ་ཚོ་བཙོང་མཁན་ཅིག་ད་འདི་སྤྱིར་བཏང་གི་འགྲོ་སྟངས་ར་ཅིག་རེད། ཁོང་ཚོའི་ཚོགས་པ་དེ་ཚོས་ང་ཚོ་ལ་རྩ་ནས་སྤྲད་ཀྱི་མི་འདུག་ད་ངས་བྱས་པ་ཡིན་ན་གཅིག་བྱས་ན་རྡ་རམ་ས་ལ་ལ་ཡིན་ཙང་ད་ཁོང་ཚོ་ལ་ཏོག་ཙམ་ཅིག་བདེ་པོ་མེད་པ་ཡིན་གྱི་རེད་བ། འདིའི་རྐྱེན་གྱིས་མིན་འགྲོ། དེ་ཙང་བོད་ནང་ལོགས་ནས་བཟོས་པའི་གློག་བརྙན་དེ་ཚོ་ང་ཚོ་ག་ཚོད་ཐབས་ཤེས་བཏང་ནའི་དེ་བསྟན་ཡག་གོ་སྐབས་འདི་རག་གི་མི་འདུག་གཞན་གློག་བརྙན་མང་པོ་ཅིག་བསྟན་ཡག་འདི་འདོད་པ་ཡོད། Dharamsala International Film Festival གི་ཌི་ཛའིན་ཨ་ནི་རྒྱ་གར་དང་བོད་པ་བཙན་བྱོལ་ལ་བོད་པ་བཙན་བྱོལ་བཞུགས་ཡོད་རེད། ཨ་ནི་རྒྱ་གར་རྒྱལ་ས་འདྲ་མི་འདྲ་ནས་འདི་ལ་ཕེབས་ཐུབ་གཞོན་སྐྱེས། ད་ད་ལྟ་བོད་པ་དེ་ཞིག་ཉུང་ཉུང་འདུག་ད་དུང་བོད་པ་མང་ཤར་རོགས་བྱེད་ལས། ང་གནས་སྐོར་ནས་བལ་ཡུལ་ནས་ད་ལྟ་རང་འབྱོར་སོང་། འབྱོར་ནས་ད་ད་ལྟ་ལྟད་མོ་གཅིག་བལྟས་བྱུང་སོང་། ད་ཧོ་ལི་ཝུཌ་དང་བོ་ལི་ཝུཌ་དང་པིག་ཅར་གཞན་པ་པོ་པུ་ལར་པིག་ཅར་ཆགས་ཀྱི་དེ་ཚོ་འདི་ཚང་མ་ཨོན་ལའིན་པ་ལེཊ་ཕོམ་འདྲ་བོ་ལ་རག་གི་རེད། ཐི་ཨེ་ཊར་དེ་ཚོ་ལ་རག་གི་རེད། ད་འདི་འཛམ་གླིང་གི་པིག་ཅར་ཡག་ཤོས་དེ་ཚོ་རེད། ལུང་པ་འདྲ་མི་འདྲ་ཇར་མན་བྱས། ད་ལྟ་ནང་ཇར་མན་པིག་ཅར་ཅིག་བསྟན་ཡིན་རེད་པ། ཡོད་ཡག་པོ་འདུག་འདས་པའི་ལོ་གཉིས་རིང་ཏོག་དབྱིབས་ནད་དུག་ཁྱབ་གདལ་རྐྱེན་པས་གློག་བརྙན་དུས་སྟོན་གོ་སྒྲིག་བྱེད་མ་ཐུབ་སྟབས། ད་ལྟའི་དུས་སྟོན་སྐབས་11་པ་འདིའི་ནང་མཉམ་ཞུགས་གནང་མཁན་དེ་སྔ་ལས་མང་བ་ཡོད་པ་བསྟན་འཛིན་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་ནག་གཙོས་པའི་འཛམ་གླིང་ནང་སྲིད་དབང་སྒེར་གཅོད་པ་ཚོས་སོ་སོའི་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ལྟ་ས་GDP་ཨང་གྲངས་རྫུན་མ་བཟོ་བཞིན་ཡོད་པ་ཁུངས་ནི་སྲུང་སྐར་བརྒྱུད་རྒྱལ་ཁབ་སོ་སོའི་མཚན་མོའི་ཡུལ་ལྗོངས་ནང་གློག་སྤར་བའི་ཁྱབ་ཚད་ལ་ཞིབ་འཇུག་བྱས་པ་བརྒྱུད་བཤད་ཡོད་པ་རེད། ཉམས་ཞིབ་ཀྱི་གཞི་བཟུང་ས་གཙོ་བོ་ནི་དམངས་གཙོ་དང་སྲིད་དབང་སྒེར་གཅོད་པ་གང་ཡིན་རུང་འགོ་ཁྲིད་ཚང་མའི་དཔལ་འབྱོར་ཡར་རྒྱས་འགྲོ་བཞིན་ཡོད་པ་འཛིན་རྩིས་ཤེས་འདོད་བྱེད་ཀྱི་ཡོད་པ་རེད། སྙན་ཐོ་བཟོ་མཁན་ལུའིས་མཱ་ཊི་ནེས་ཀྱིས། So everyone would always want ཚང་མས་གནས་སྟངས་བཟང་པོ་ཡོད་པ་གཟུགས་བརྙན་བསྐྲུན་ཐབས་བྱེད་ཀྱི་ཡོད་རེད། གནད་འགག་གཙོ་བོ་ནི་དམངས་གཙོའི་རྒྱལ་ཁབ་ནང་གཞུང་དང་གྲོས་ཚོགས་ཁྲིམས་ཁང་བཅས་ཀྱི་བར་ལ་ལྗིད་སྙོམས་སྟངས་འཛིན་ཁྲིམས་ལུགས་ཞིབ་ཚགས་པོ་ཡོད་པར་བརྟེན་སྤྱོད་པ་ཚད་ལས་བརྒལ་བ་བྱེད་ས་མེད་པ་བཟོས་ཡོད་རེད། དེ་ནས་དམངས་གཙོའི་ལམ་ལུགས་མ་ཡིན་པའི་རྒྱལ་ཁབ་ནང་ལྗིད་སྙོམས་སྟངས་འཛིན་མེད་པ་གསལ་པོ་རེད་འདུག་དེ་འདྲ་ཡིན་དུས་གཞུང་གིས་གྲངས་ཐོ་བཏོན་པ་ཁག་ལ་ཡིད་ཆེས་བྱེད་ཐུབ་ཐབས་མེད་ན་དཔལ་འབྱོར་ཡར་རྒྱས་ཀྱི་ཚད་གཞི་ག་འདྲ་བྱས་ནས་འཇལ་དགོས་ཀྱི་རེད་ཟེར་བ་དེ་དྲི་བ་གཙོ་བོ་ཆགས་ཡོད་རེད། སྲུང་སྐར་པར་རིས་བརྒྱུད་མཚན་མོར་གློག་ཇི་ཙམ་སྤར་ཡོད་པ་དེ་ལས་དཔལ་འབྱོར་ཡར་རྒྱས་ཇི་ཙམ་ཕྱིན་ཡོད་པ་ཚད་འཇལ་ས་ཐག་ཉེ་ཤོས་དེ་ཆགས་ཡོད་པ་རེད། དེའི་དཔེ་ཡག་ཤོས་ནི་ཀོ་རི་ཡ་ཕྱེད་གླིང་གི་མཚན་མོའི་ཡུལ་ལྗོངས་ཆགས་ཡོད་པས། ལྷོ་ཀོ་རི་ཡ་ནི་གློག་ཁྲ་ལྷམ་ལྷམ་ལ་སྤར་ཡོད་པ་དང་། རྒྱལ་ས་སོལ་གྱི་སྒང་ལ་ས་མཚམས་དང་དེ་ནས་བྱང་ཀོ་རི་ཡའི་ས་ཆ་ནི་ཧ་ལམ་ཚང་མ་ནག་ཁུང་ཡིན་པ་རེད། As an economy grows, རྒྱལ་ཁབ་སོ་སོའི་དཔལ་འབྱོར་རྒྱ་སྐྱེད་འགྲོ་བ་དང་མཉམ་དུ་ཡར་རྒྱས་འགྲོ་སྐབས་རྨང་གཞི་འཛུགས་སྐྲུན་དང་ལམ་ཟུར་གྱི་གློག་བཟོ་ཡི་ཡོད་རེད་ལ། ནང་དང་བཟོ་གྲྭ་ཡང་བཟོ་ཡི་ཡོད་རེད། homes, but also industries. མ་ཊི་ནེས་ཀྱིས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རང་དབང་ཁང་པའི་ཞིབ་འཇུག་གྲངས་ཐོར་གཞིགས་ཏེ། དམངས་གཙོའི་རྒྱལ་ཁབ་ཡིན་མིན་གྱི་དབྱེ་བ་འབྱེད་པ་དང་། དེ་ནས་ཁོང་གིས་གཞུང་འབྲེལ་དཔལ་འབྱོར་འཕེལ་རྒྱས་ཀྱི་ཕྱོགས་བསྡོམས་མམ་GDP་དང་མཚན་མོར་རྒྱལ་ཁབ་ནང་གློག་ག་ཚོད་སྤར་མིན་སྲུང་སྐར་གྱི་པར་ལ་བལྟས་ནས་མཚུངས་བསྡུར་བྱས་ཡོད་པ་རེད། རྒྱ་ནག་གི་དབང་ཆ་གཅིག་སྡུད་ཀྱི་འགོ་ཁྲིད་ཞི་ཅིན་ཕིང་གིས་བདུན་ཕྲག་སྔོན་མར་མ་འོངས་ལོ་5་རིང་ལ་སྲིད་དབང་བཟུང་རྒྱུ་དམ་བཅའ་བྱས་ཡོད་པ་རེད། མ་ཊི་ནེས་ཀྱི་ཞིབ་འཇུག་གི་སྒྲོམ་གཞིར་བལྟས་ན། འདས་པའི་ལོ་ངོ་བཅུ་ཕྲག་གཉིས་ཀྱི་རིང་ལ་རྒྱ་ནག་གཞུང་གི་GDP་འཕེལ་རྒྱས་30%་ཙམ་ཧམ་བཤད་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་དཔལ་འབྱོར་འཕེལ་རྒྱས་ཀྱི་གྲངས་ཐོ་རྣམས་རྫུན་སྒྲིག་བྱས་པར་ངོས་ལེན་བྱེད་ཀྱི་མེད་པ་རེད། ཕྱི་ཟླ་10་པར་རྒྱ་ནག་དམར་ཤོག་ཚོགས་པས་ཟླ་བ་གསུམ་རེ་བྱས་པའི་ཐེངས་གསུམ་པའི་དཔལ་འབྱོར་འཕེལ་རྒྱས་3.9%་ལ་སླེབས་པ་བཤད་ཡོད། འགྲེལ་བཤད་མེད་པའི་སྒོ་ནས་གྲངས་ཐོ་སྟོན་རྒྱུར་ཉི་མ་ཁ་ཤས་འགྱངས་ནས་དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་སུ་གྲངས་ཐོ་དེ་བཏོན་ཡོད་པ་རེད། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཧོང་ཀོང་གི་ཀུ་ཤུ་ཉིན་རེའི་ཚགས་པར་གྱི་བདག་པོ་ཇི་མི་ལའེ་ལ་ཉེས་མེད་ཉེས་འཛུགས་འདྲ་མིན་ཐོག་ལ་ཁྲིམས་བཤེར་བྱེད་རྒྱུ་ཡིན་པ་དེ་ནི་གསར་འགོད་རང་དབང་ཇེ་ཞན་དུ་འགྲོ་བའི་གནས་སྟངས་འོག་ལ་འབྱུང་གི་ཡོད་པ་དབྱེ་ཞིབ་པས་འགྲེལ་བརྗོད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པས་བཏང་པའི་གནས་ཚུལ་ཞིག་པ་སངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྐུ་ཞབས་ཇེ་མི་ལའེ་ནི་ཧོང་ཀོང་གི་སྤྱི་ཚོགས་མཐོ་དམན་ཡོངས་ནས་ཤེས་རྟོགས་དང་། དམངས་གཙོའི་མཚོན་རྟགས་ཀུ་ཤུ་ཚགས་པར་གྱི་བདག་པོ་སྙན་གྲགས་ཅན་ཞིག་ཡིན་ན་ཡང་། 2020་ཐམ་པ་ལོར་རྒྱ་ནག་གཞུང་ནས་ཧོང་ཀོང་གི་ཐོག་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་གསར་དུ་གཏན་འབེབས་བྱས་པའི་རྗེས་ལ། འབྱོར་ལྡན་པ་ཞིག་ནས་ནང་མིས་ཉེས་འཛུགས་འདྲ་མིན་བྱེད་ཡུལ་བཙོན་པ་ཞིག་ཏུ་གྱུར་ཡོད་པ་རེད། དེང་སྐབས་ཧོང་ཀོང་གི་ནང་ཕྱིའི་གསར་འགྱུར་ལས་ཁང་ཆེ་ཁག་མུ་མཐུད་དེ་གནས་ཡོད་པ་དང་། ཚགས་ཤོག་དང་གསར་འགྱུར་དུས་དེབ་སོགས་མུ་མཐུད་དེ་འགྲེམས་སྤེལ་བྱེད་ཀྱི་ཡོད་ན་ཡང་། དེ་ཚོ་ནི་ཕྱི་ཚུལ་ཙམ་ལས་གསར་འགོད་པ་ཚོར་སྔར་རྒྱུན་གྱི་རང་དབང་ཁག་མེད་པ་ཆགས་ཟིན་པའི་སྐོར་ལ། ཧོང་ཀོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱི་སྐུ་ཞབས་རིག་ཝང་གིས་གསུངས་པ། Journalists have to figure out a new way of navigating what I call. དེང་སྐབས་གསར་འགོད་པ་ཚོ་ལ་གསར་འགྱུར་བསྡུ་འགོད་བྱེད་པའི་སྐབས་སུ་ཁོར་ཡུག་མི་འདྲ་བ་ཞིག་ལ་གདོང་ལེན་བྱེད་དགོས་པ་དང་། གསར་འགྱུར་བསྡུ་འགོད་བྱེད་ཀྱི་ཡོད་ཀྱང་གཟབ་ནན་དགོས་པ་དང་། ལྷག་པར་དུ་ཕྱིའི་གསར་འགོད་པ་དང་འབྲེལ་བ་བྱེད་རྒྱུར་ཞེད་སྣང་དང་། གསར་འགོད་པ་ཚང་མར་ནམ་ཞིག་གཞུང་གི་ཁྲིམས་ལས་འགལ་འཛོལ་གྱི་ཉེས་པ་ཞིག་ཕོག་སྲིད་པ་ངེས་གཏན་མེད་པའི་ཞེད་སྣང་ཞིག་ཡོང་གི་ཡོད་ཅེས་གསུང་གི་ཡོད་པ་རེད། Vague red lines. Faces the rest of his life behind སྐུ་ཞབས་ལའེ་ནི་གསར་འགོད་ལས་རིགས་ཀྱི་བདག་པོ་ཞིག་དང་། རང་དབང་གསར་འགྱུར་སྲུང་སྐྱོབ་ཀྱི་ཆེད་དུ་མདུན་དུ་ཐོན་ཏེ། རང་གི་ལས་འགན་བསྒྲུབས་པའི་རྐྱེན་གྱིས། ཚེ་མཇུག་དེ་བཙོན་ཁང་དུ་སྐྱེལ་དགོས་ཆགས་སྲིད་པ་ང་ཚོས་བློ་འཚབ་ཡོད་ཅེས་གསུང་གི་ཡོད་པ་རེད། ཧོང་ཀོང་ནང་གི་རྒྱ་ནག་གི་གཞུང་འཛིན་པ་ཚོས་ཀུ་ཤུ་ཚགས་པར་གྱི་སྦྱིན་བདག་ལའེ་ལ་ཚུལ་མིན་གྱི་ཁྲིམས་ཆད་བྱས་ཡོད་པ་དེ་ཚོ་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གཞུང་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་བེད་སྤྱད་དེ། ཧོང་ཀོང་གི་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་ལ་དྲག་གནོན་བྱེད་ཀྱི་ཡོད་ཅེས་སྐྱོན་བརྗོད་ཞུ་གི་ཡོད་པ་རེད། ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་འཛམ་གླིང་གི་གསར་འགྱུར་སྙིང་བསྡུས་བྱས་པ་ཁག་གཟིགས་རོགས་གནང་། དེང་སྐབས་ཨ་རིའི་ནང་ལ་འོས་བསྡུའི་དྲིལ་བསྒྲགས་འགྲོ་བཞིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་གདན་ཐོབ་435་ཚང་མ་དང་གྲོས་ཚོགས་གོང་མའི་གདན་ཐོབ་100་ནས་3%་གམ་35་ལ་འོས་ཤོག་བླུག་རྒྱུའི་དུས་ཚོད་ནི་སྲིད་འཛིན་གྱི་ཕྱག་ལས་ལོ་4་ནས་དཀྱིལ་ལ་འོས་བསྡུ་ཚོགས་ཀྱི་ཡོད་པར་བརྟེན། ཨ་མི་རི་ཀའི་midterm election འམ་བར་མའི་འོས་བསྡུ་ཟེར་གྱི་ཡོད་པ་རེད། ལོ་རྒྱུས་ནང་བར་མའི་འོས་བསྡུའི་སྐབས་སྲིད་འཛིན་གྱི་ཁ་གཏད་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་ཀྱི་ཡོད་ཀྱང་། འཚོགས་ལ་ཉེ་བའི་2022་ལོའི་བར་མའི་འོས་བསྡུའི་སྐབས་ལ་ཡུལ་གྱི་ཁྲིམས་ཁང་མཐོ་ཤོས་ཀྱིས་བུད་མེད་རྣམས་ཀྱི་མངལ་ནས་ཕྲུ་གུ་མེད་པ་བཟོ་རྒྱུའི་རྩ་ཁྲིམས་ཀྱི་ཐོབ་ཐང་མེད་པ་བཟོས་པའི་གནད་དོན་དང་། རྒྱལ་ཁབ་ནང་ལོ་ངོ་བཅུ་ཕྲག་མང་པོར་བྱུང་མྱོང་མེད་པ། ཟས་གོང་འཕར་བའི་གནད་དོན་རྣམས་འོས་བསྡུའི་གནད་དོན་གཙོ་བོ་ཆགས་བཞིན་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་བར་མའི་འོས་བསྡུའི་སྐབས་ལ་དམངས་གཙོ་སྲུང་སྐྱོབ་བྱས་དང་མི་བྱེད་ཀྱི་གནད་འགག་ལ་ཐུག་ཡོད་ཅེས་གསུངས་འདུག་འོས་འཕེན་པར་དེ་ཡི་ཤུགས་རྐྱེན་ཇི་ཙམ་སྤྲོད་ཐུབ་མིན་ནི་གསལ་པོ་མེད་པ་རེད། གཟའ་ཕུར་བུའི་ཉིན་མོར་བྱང་ཀོ་རི་ཡས་བསྐྱར་དུ་མེ་ཤུགས་འཕུར་མདའ་འཕེན་པར་བརྟེན། ཉི་ཧོང་གི་ནི་ག་ཏ་གྲོང་ཁྱེར་དུ། ཉ་ཟིན་མཁན་རྣམས་ཀྱིས་གློ་བུར་དུ་ཉེན་བརྡ་བཏང་བའི་སྒྲ་གོ་བའི་སྐབས་ལ་ཧང་སངས་པོ་བྱུང་འདུག་ཉེན་བརྡ་དང་དེ་ནས་གསལ་བསྒྲགས་གོ་བའི་རྗེས་ལ་གྲུ་ཁ་ནས་མི་རྣམས་ཅ་ལག་བསྡུ་གསོག་བརྒྱབ་ནས་ལོག་ཕྱིན་པའི་བརྙན་འཕྲུལ་སྒྲའི་ནང་མཐོང་རྒྱུ་ཡོད་པ་རེད། བྱང་ཀོ་རི་ཡས་ས་ལ་ཟགས་སྐབས་གང་དུ་ཟགས་མིན་ངེས་པ་མེད་པའི་མེ་ཤུགས་འཕུར་མདའ་འགའ་ཤས་འཕེན་ཡོད་པར་བརྟེན། ཉི་ཧོང་གི་དབུས་དང་བྱང་གི་ས་ཆ་ཁག་ཅིག་ནང་ཉེན་གཡོལ་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད་འདུག་ཡུ་ཀེ་རེན་གྱི་སྲིད་བློན་གཞོན་པ་མི་ཁ་ལོ་ཧྥེ་ཌོ་རོབ་ཀྱིས་གཟའ་ཕུར་བུའི་ཉིན་མོར་ཨ་མི་རི་ཀའི་ནང་གནས་སྡོད་བྱེད་མཁན་ཚོང་པ་ཕྱུག་པོ་ཨི་ལོན་མཱསྐ་གིས་སི་ཊར་ལིང་ཟེར་བའི་སྲུང་སྐར་བརྒྱུད་ཡོང་བའི་དྲ་རྒྱ་མགྱོགས་ཚད་མཐོན་པོ་ཞིག་ཡུ་ཀེ་རེན་ལ་སྤྲད་བཞིན་ཡོད་པ་དེ་མུ་མཐུད་དུ་རག་རྒྱུ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་པ་དང་། བདག་པོ་ཨི་ལོན་མཱསྐ་དང་མཉམ་དུ་དེའི་སྐོར་སྐད་ཆ་བཤད་ནས་བརྟན་པོ་བཟོས་ཡོད་ཅེས་གསུངས་པ་དང་ཆབས་ཅིག་དྲ་རྒྱའི་མཐུན་རྐྱེན་སྤྲོད་མཁན་གཞན་ཡང་ཐབས་ཤེས་གནང་གི་ཡོད་ཅེས་ལིས་བོན་ནས་ཨ་མི་རི་ཀའི་མའི་ཁྲོ་སོཕ་ཚོང་ལས་ཁང་གི་ཚོགས་གཙོ་བྷྲེཌ་སི་མིཐ་དང་མཉམ་དུ་གསར་འགོད་གསལ་བསྒྲགས་སྐབས་སུ་དྲི་བར་ལན་འདེབས་གནང་འདུག་གཟའ་ཕུར་བུའི་ཉིན་མོར་འབྱོར་ལྡན་རྒྱལ་ཁབ་བདུན་ནམ་G7་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་འཛོམས་ཀྱི་ཚོགས་འདུ་འཇར་མ་ནི་རུ་འཚོགས་པའི་སྐབས་ལ། ཨུ་རུ་སུས་ཡུ་ཀེ་རེན་ལ་རྒོལ་རྡུང་ཆེ་རུ་གཏོང་བའི་སྐབས་སུ། ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་གཅིག་སྒྲིལ་སྒོ་ནས་ཡུ་ཀེ་རེན་ལ་སྲིད་ཇུས་དང་ལྷག་པར་དུ་དགུན་ཁར་གློག་དང་ནུས་ཤུགས་སྒོ་ནས་རྒྱབ་སྐྱོར་གནང་རྒྱུ་མོས་མཐུན་བྱུང་བ་དང་། རྒྱ་ནག་གི་འགྱུར་བ་དང་བསྟུན་ཐེ་ཝན་གྱི་གནད་དོན་དང་ཨི་རན་དུ་ངོ་རྒོལ་བར་དྲག་གནོན་བྱེད་བཞིན་པ་སོགས་ཀྱི་གནད་དོན་སྐོར་གྲོས་བསྡུར་གནང་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།